ཛམ་བྷ་ལ་ཡི་གནས་མཆོག་ཏུ་གྲགས་པའི་འཛམ་ཐང་རྫོང་ནི་མདོ་དབུས་མཐོ་སྒང་གི་ཤར་ལྷོ་སྟེ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་གྱི་ནུབ་བྱང་དུ་ཡོད། རྡོ་ཆུ་དང་རྫི་ཆུ་གཙང་ཆུ་གསུམ་གྱི་རྒྱུད་དུ་གྲོང་རྡལ་གསུམ་དང་ཡུལ་ཚོ་དགུ་གྲོང་ཚོ་60་ཡི་མི་གྲངས་14800་ལྷག་ཡོད། ཀྲུང་གོའི་དམངས་ཁྲོད་སྒྱུ་རྩལ་གྱི་ཕ་ས་དང་ཀྲུང་གོ་བོད་ཀྱི་དམངས་ཁྲོད་རིག་གནས་སྲུང་སྐྱོབ་དང་དར་སྤེལ་གྱི་གནས་གཞི་ཞིག་གྲགས་པའི་འཛམ་ཐང་རྫོང་ལ་ཇོ་ནང་སྒྲ་དབྱངས་དང་ཟློས་གར་ལྷ་མོ་ཟློས་གར་སོགས་གཟུགས་མེད་རིག་གནས་ཤུལ་བཞག་བརྒྱ་ཕྲག་ལྷག་ཡོད་ལ། ཐང་ཁ་དང་བོད་པའི་རྫ་བཟོ་སོགས་སྒྱུ་གཞུང་ཁང་46་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་རྔ་བ་ཁུལ་འཛམ་ཐང་རྫོང་དུ་སོང་ནས་རྫོང་རིག་གནས་ཞིབ་འཇུག་ཁང་གི་འགན་འཛིན་ཚེ་རིང་མགོན་པོ་དང་རྒྱལ་ཁབ་རིམ་པའི་ཇོ་ནང་སྒྲ་དབྱངས་ཀྱི་རྒྱུན་འཛིན་པ་སྤྲུལ་སྐུ་འཇམ་དབྱངས་བློ་གྲོས་དང་མཉམ་དུ་ཛམ་བྷ་ལ་ཡི་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་དགེ་རྒན། འོ་མ་འཛམ་ཐང་ས་སྐྱིད་འདུག་གོ། དེ་རིང་གནམ་གཤིས་ལ་ཡག་པོ་འདུག་གི། སྐྱིད་པོ་རེད། དེ་ནས་འཛམ་ཐང་འཛམ་ཐང་ཟེར་འདི་དེ་ཁུ་རུ་གི་ད་ང་ཚོ་རྫོང་ཁག་སོ་སོ་ལ་མིང་བཏགས་རྒྱུ་ལ་ཁུ་རུ་རྒྱུ་མཚན་ན་རེ་ཡོད་ད་གི། ལགས་སོ་ལགས་སོ། འཛམ་ཐང་འཛམ་ཐང་ཟེར་རེ་ཅི་ཟེར་ལེན་ན། འཛམ་ཐང་ཟེར་ན་སྤྱིར་ན་ལོ་རྒྱུས་ཀྱི་སྟེང་ནས་འཛམ་ཐང་དེ་རིང་སང་ཉིན་གྱི་འདི་མི་འདྲ་གི་སྲིད་འཛིན་གྱི་ཁྱབ་ཁོངས་དུ་ཡིན་གྱི་མ་རེད། ལགས་སོ་གི། གང་རེད་ཟེར་ན་སྤྱིར་ན་འཛམ་ཐང་ཟེར་རྒྱུ་ཤར་འཛམ་ཐང་ཡང་ན་ཁམས་འཛམ་ཐང་དེ་མི་འདྲ་བཤད་གི་ཡོད་ནི་རེད། དེ་ཡིན་ཙང་གི་གཙོ་བོ་དེ་ང་ཚོ་འཛམ་ཐང་རྫོང་འཛམ་ཐང་བར་མ་ཡུལ་ཚོ་དེ་ན་ཡུལ་ཚོ་ཟིག་ཡོད་ནི་རེད། ལགས་སོ་གི། དེ་ན་གི་དེ་དེ་ནི་འཛམ་ཐང་ཤར་འཛམ་ཐང་དགོན་པ་ཟེར་རྒྱུ་དེའི་རྒྱབ་རི་ན་ཛམ་བྷ་ལ་གི་གནས་རི་ཟིག་ཡོད་ནི་རེད། དེ་གི་གནས་རི་གི་མདུན་ན་ཡོད་པའི་ཐང་དེ་ལ་འཛམ་ཐང་ཟེར། དེ་གི་རིམ་བཞིན་གི་དེ་ས་ཆ་གི་མིང་དེ་ཡང་རིམ་བཞིན་གི་ས་ཆ་ཆེན་པོ་ཆགས་རྒྱུ་དེ་ནང་བཞིན་གི་དེ་འདྲ་ཡོང་སོང་རེད། ཛམ་བྷ་ལ་གི་གནས་རི་ཞིག་ཡོད། དེ་གི་འདི་ལ་ཐང་ལ་བརྟེན་ནས་འཛམ་ཐང་ཟེར། ཨོ་ཡ་ཨོ་ཡ། སྤྱིར་ན་འདི་ཁིར་གི་ཇོ་ནང་གི་ཀུན་མཁྱེན་ནང་གི་ལུང་བསྟན་ཟིག་ཡོད་ནི་རེད། ལགས་སོ་གི། ཁིར་གི་ལུང་ཚིག་དེ་མ་ཀ་ཛི་ཀ་ཞེས་པའི་ས་ཆ་ན། ཆུ་བོ་འགྲམ་ལ་བརྟེན་པའི་ལུང་པ་རུ། སྐྱེ་བོ་དམུ་རྒོད་དར་བའི་ས་ཆ་ན། འདི་ཟེར་ནི་རེད། གནོད་སྦྱིན་ནོར་བདག་མང་བའི་དགོན་པ་རུ། དུས་ཀྱི་འཁོར་ལོ་གཙོ་བོར་སྟོན་ཟེར་ད་དེ་མི་འདྲ་ལུང་ཚིག་ཟིག་ཡོད་ནི་རེད། དེའི་ལུང་ཚིག་ན་ཚང་མ་ཟིན་ཡོད་ནི་རེད། ད་དགོན་པ་འཛམ་ཐང་གི་དགོན་པ་ཟེར་རྒྱུ་དེ་མི་འདྲ་ས་ཆ་ན་ཡོད། དེ་མི་འདྲ་ཇོ་ནང་གི་བསྟན་པ་དར་ས་དེ་མི་འདྲ་ཟིག་གི་དེ་གི་ནི་རིམ་བཞིན་གི་དེ་མི་འདྲ་ཡིན་ད། སྔོན་ཆད་གི་དེ་མི་འདྲ་ལུང་ཚིག་ཡོད་ནི་རེད། དེ་གི་རིམ་བཞིན་གི་དེ་མི་འདྲ་ཆགས་ཡོང་ནོ་འཛམ་ཐང་འཛམ་ཐང་ཟེར་རྒྱུ་དེ་མི་འདྲ་ཆགས་ཡོང་ནི་ཟིག་རེད། ལགས་སོ་ལགས་སོ་གི། ཏག་ཏག་རེད་ཏག་ཏག་རེད། ད་ང་ཚོ་རྒན་ལགས་ཀྱི་བརྙན་འཕྲིན་ལྟ་མཁན་གི་ཚོ་གི་ཟེར་ན་ང་ཚོ་ཨའི་རྒན་བྱམས་པ་དེ་རིང་ས་སྐྱིད་པོ་ཅིག་ས་འདོན་གི་སོང་གི་རེད་གོ། ལགས་སོ་ལགས་སོ། འདི་ས་འདི་ལ་ངོ་སྤྲོད་སྟབས་བདེ་ཞིག་འདུག་ཤི་དུང་འཛམ་ཐང་གི་ས་གི་ཆགས་སྟངས་འདྲ་དེ་ཅི་འདྲ་ཡི་རྒན་ལགས་ངོ་སྤྲོད་ཅིག་གནང་དང་། ལགས་སོ་ལགས་སོ། སྤྱིར་ན་འཛམ་ཐང་རྫོང་གི་ས་ཡུལ་འདྲ་ཡིན་ན་གཙོ་བོ་ང་ཚོའི་བོད་ཀྱི་སྲོལ་རྒྱུན་གྱི་ནང་ལྟར་བཤད་སོང་ན་གཙོ་བོ་ཆུ་རི་ཆུ་གི་གཙོ་བོ་བཤད་དགོས་གི། ལགས་སོ་གི། དེ་ཡིན་ཙི་གི་དཔེར་ན་ཆ་བཞག་ན་ང་ཚོ་རྡོ་འཛི་གཙང་གསུམ་ཟེར་དེ་མི་འདྲ་ས་ཆ་ཁྱབ་ཁོངས་ཆེན་པོ་གསུམ་ཡོད་ནི་རེད། རྡོ། འཛི། འཛི། གཙང་། གཙང་། ཨ་ཡ། དེ་ཡིན་ཙི་གི་རྡོ་ཟེར་ན་གང་རེད་ཟེར་ན་རྡོ་ཁོག་རེད། རྡོ་ཁོག་དེ་རྡོ་ཆུ་རེད། གཙོ་བོ་དེ་རྡོ་ཁོག་གི་རྡོ་ཆུ་གི་འབྱུང་ས་གཙོ་བོ་དེ་ཁ་སང་དེ་རིང་གི་མཚོ་སྔོན་ཞིང་ཆེན་གི་མགོ་ལོག་བོད་རིགས་རང་སྐྱོང་ཁུལ་གི་པདྨ་རྫོང་ན་རྡོ་སྙིང་ར་བ་རྩེ་དགུ་ཟེར་གྱི་དེ་མི་འདྲ་ཟེར་ནི། དེ་ནས་འབྱུང་ཁུངས་ཡོང་ནོ་དེ་མི་འདྲ་ཡོང་ནོ་དེ་ལ་ཆུ་དེ་ལ་རྡོ་ཆུ་ཟེར། དེ་ཁོག་ལ་རྡོ་ཁོག་ཟེར། ང་འཛམ་ཐང་རྫོང་དེ་རྡོ་ཁོག་གི་དེ་མི་འདྲ་ཁྱབ་ཁོངས་ན་ཆགས་ནི། ལགས་སོ། དེ་གི་རི་དེའི་ཕར་རྒྱབ་ན་འཛི་ཆུ་ཟེར་རྒྱུ་ནི་རེད། ལགས་སོ་གི། དེ་གི་ནི་འཛི་ཆུ་དེ་དེ་མི་འདྲ་ཟེར་ཡོང་དེ་ན་འཛི་ཁོག་ཟེར། འཛི་ཆུ་རེད། མར་གོང་གི་ཆུ་དེ་ལ་འཛི་ཆུ་ཟེར། ཨོ། དེའི་ལུང་པ་དེ་ལ་འཛི་ཁོག་ཟེར་ནི་རེད། ལགས་སོ། དེ་གི་རིམ་བཞིན་འདི་མཚམས་དེ་རང་ངི་ཆ་འདི་མཚམས་ཡོད་ས་དེ་ལ་གཙང་ཁོག་ཟེར་ནི་རེད། དེ་དེ་གི་ནི་གཙོ་བོ་དེ་གཙང་ཆུ་རེད། དེའི་ཁོག་ལ་ཡོད་པ་དེ་ལ་གཙང་ཁོག་ཟེར་ནི་རེད། ཁོ་རང་དཔེར་སྟོན་ཆ་བཞག་ན་གཙང་ཆུ་ལྟ་བུ་གི་འབྱུང་ཁུངས་འདྲ་ཟིག་ཡིན་ན་ཁ་སང་དེ་རིང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གི་བྲག་མགོ་རྫོང་གི་དེ་ན་གཙང་ཏི་དཀར་ཟེར་གྱི་དེ་མི་འདྲ་གི་གཞི་བདག་ཆེན་པོ་ཟེར་ནི། ལགས་སོ་གི། དེ་གི་ནི་དེ་ནས་ཡོང་གོ་ནོ་ཆུ་དེ་ནས་འབྱུང་ཁུངས་ཡོང་ནོ་ཆུ་མར་ར་ཡོང་གོ་ནོ་ལ་དེ་ལ་དེ་གཙང་ཆུ། གཙང་ཆུ་ཟེར་ནི་རེད། ལགས་སོ། དེ་མི་འདྲ་ཟེར་རེད། ས་ཆ་ལ་གཙང་ཁོག་ཟེར་གྱི་ཡ་ས། ལགས་སོ་ལགས་སོ། ལགས་སོ་ལགས་སོ། ཤི་དུང་ད་ང་ཚོ་གི་འཛམ་ཐང་རྫོང་ཟེར་གྱི་དེ་ད་ང་ཚོ་མ་ནས་ཁྲིན་ཏུའུ་ནས་ཡར་འོང་ན་སྤྱི་ལེ་500་ཁ་ལ་ཡོད་ཨ་རེད། ལགས་སོ་ལགས་སོ་ལགས་སོ། ཕལ་ཆེར་ཆུ་ཚོད་8་ས་ཅིག་འོང་ན་ད་ལམ་ཡང་བདེ་མོ་རེད་རེད་ཨ། ལགས་སོ་ལགས་སོ། དེ་ནས་འཛམ་ཐང་གི་ཁུ་རུ་གི་རི་དང་དེ་ནས་ཁྱད་པར་དུ་ཆུ་ང་ཚོའི་ཉེ་ལམ་གོ་ཐོས་ཡིན་ན་རྒན་ཚེ་རིང་མགོན་པོ་ལགས་ཀྱིས་གཙོ་སྒྲིག་བྱས་པའི་གི་འཛམ་ཐང་རྫོང་གི་རི་ཆུ་རིག་གནས་ཀྱི་དཔེ་ཆ་མཐུག་པོ་ཞིག་བསྒྲིགས་འདུག་ཨ། ཨོ། དཔེ་ཆ་དེ་མི་འདྲ་བསྒྲིགས། འཛམ་ཐང་གི་ཕྱི་སྣོད་ཅིག་གི་ད་ང་ཚོའི་ཁོར་ཡུག་གི་ཁྱད་ཆོས་འདྲ་ཅི་འདྲ་ཡོད་ད། ལགས་སོ་ལགས་སོ། སྤྱིར་ན་ང་ཚོ་ཅིག་སྔར་ག་ཡ་དེ་མོ་འདྲ་གི་འཛམ་ཐང་རྫོང་གི་ས་ཆ་དེ་མོ་འདྲ་ཅིག་ཆ་རྒྱུས་ཉུང་ཉུང་ཨེན་ཙམ་ཟིག་ཡོད་རྒྱུ་གི་རྒྱུ་མཚན་འདི་གང་རེད་ཟེར་ན། ང་རང་སྔོན་ཆད་གི་བོད་རིགས་ཞིབ་འཇུག་ལྟེ་གནས་ཁང་གི་རྒན་ བློ་བཟང་ལྷུན་གྲུབ་རྡོ་རྗེ་གི་བཀའ་དྲིན་གི། དེ་དག་ནི་བོད་ཁམས་ན་དེ་དག་ནི་གཙོ་བོ་ཏང་གི་སྲིད་གཞུང་ལ་བསྟུན་ནས་དེ་དག་ནི་སྐྱེ་ཁམས་དཔལ་ཡོན་ཟེར་རྒྱུ་བོ་དེ་རྒྱལ་ཁབ་སྲིད་ཇུས་ནང་བཞག་ཁྱེར་འོང་དེ་ཐ་ཚོད་ན་ཁིར་གི་དཔེ་དང་ཆ་ཡ་བཞིན་ན་ང་ཚོ་ཁོང་གི་བཤད་ཡ་ད་ནི་ད་བོད་གི་ས་ཆ་ན་ཧི་མ་ལ་ཡ་གི་རི་རྒྱུད་ཕན་ཚུན་ན་དེ་དག་ནི་སྐྱེ་ཁམས་རིག་གནས་དེ་བཤད་དགོས་ན་གཙོ་བོ་དེ་དག་རི་ཆུ་རིག་གནས་གི་སྟེང་ནས་བཤད་སོང་ན་ཧ་ཅང་ཕུན་སུམ་ཚོགས་པ་རེད་ཟེར། དེ་མིན་འདྲ་བརྗོད་གཞི་གི་སྟེང་ནས་ང་ཚོ་ད་ང་ཚོ་དགེ་རྒན་ཆ་རྩིས་ཡོད་དེ་དག་ནི་ལོ་གཉིས་འདྲ་ཟིག་རིང་ང་དེ་དག་ནི་འཛམ་ཐང་རྫོང་གི་རི་ཆུ་རིག་གནས་ཟེར་ཡོད་དེ་མིན་འདྲ་ཟིག་བྲིས་བཏང་ནི་རེད། དེ་མགོ་ནས་དཔྱད་པ་བཏང་ན་ཟེར་ན་དེ་གཅིག་ཞིབ་འཇུག་ཆུང་ཆུང་ཟིག་བཏང་ན། སྤྱིར་ན་འཛམ་ཐང་རྫོང་གི་ཕྱི་སྣོད་ཀྱི་འཇིག་རྟེན་དུ་བཀོད་པ་དེ་ཧ་ཅང་ཕུན་སུམ་ཚོགས་པ་ཟིག། ཕུན་སུམ་ཚོགས་པ་གང་ནས་བཀོད་ཟེར་ན་དཔེར་ན་དཔེ་དང་ཆ་བཞག་ན་གཅིག་མཐོ་ས་ན་དེ་གངས་རི་ཡོད་ས། དེ་གི་ཁ་འོག་ན་དེ་གི་ནི་སྤང་རི་ཡོད་ས། དེ་གི་ནགས་རི་ཡོད་ས། རྫ་རི་ཡོད་ས། ཐང་ན་དེ་གི་ཆུ་མོ་མང་པོ། དཔེ་དང་ཆ་བཞག་ན་ང་ཚོ་ཆུ་བོ་ད་ལྟ་བཤད་རྒྱུ་བོ་ཆུ་ཁུར་བོ་སྟེང་ནས་དཔྱད་པ་བཏང་བཏང་ན། ཆུ་ཆེན་པོ་གསུམ་རེད། ད་ནི་ཆུ་བོ་ཡན་ལག་བརྒྱད་ལྡན་ཟེར་རྒྱུ་དེ་ངོ་མ་དངོས་གནས་དྲང་ནས་དེ་འདྲ་རེད། རྔ་བ་ཁུལ་ལྟ་བུ་ཆ་མཚོན་ན་ཆུ་གི་ཐོན་ཁུངས་ཕུན་སུམ་ཚོགས་པ་དེ་འཛམ་ཐང་རྫོང་རེད། དཔེར་ན་ཆུ་གི་ཡན་ལག་ཏུ་བཤད་བཞག་ན་422ཡོད་གི། ཆུ་ལག་ཆུང་ཆུང་དུ། ཨོ་ཡ། ཨོ་ཧོ། 422། ཨོ་ཡ། ཧ་ཅང་མང་པོ་རེད་ཡ། ཧ་ཅང་མང་པོ་རེད། དེ་གི་དཔེ་དང་ཆ་བཞག་ན་དེ་རི་ཆུ་རིག་གནས་གི་སྟེང་ནས་ཅིག་དེ་གི་ཕྱི་དོན་གི་བཀོད་པ་སྟེང་ནས་བཤད་བྱུང་ན་དཔེ་དང་ཆ་བཞག་རྡོ་རྒྱལ་སྐུ་བླ་ལྕགས་རྩེ་ཟེར་ན། གནས་རི་ཅིག་གནས་རི་ཆེན་པོ་ཟེར། ལགས་སོ་གི། དཔེར་ན་རྡོ་བླ་13ནང་གི་ཁུར་ཟེར། རྩེ་བླ་13ནང་གི་ཁུར་ཟེར། དཔེར་ན་ད་རུང་མཛུབ་དཀར་ལྷ་རི་གཉའ་རྩེ་ཟེར། དེ་རིང་ངི་ཆ་ག་འདི་མཚམས་ཡོད་ས་གི་འདི་ན་རྫ་རི་སྟག་བྲག་ཟེར་གྱི་དེ་མོ་འདྲ་ཡོད་ནི། དེ་མོ་འདྲ་གི་གནས་རི་ཆེན་པོ། ཡང་གཞི་བདག་གི་སྟེང་ནས་བཤད་ན་ང་ཆོའི་འཛམ་ཐང་རྫོང་གི་ཁྱབ་ཁོངས་ཁུར་བོ་ན་གཞི་བདག་ཁུར་བོ་དེ་200ནང་ཟེར། དེ་མོ་འདྲ་ཟིག་རེད། དེ་དེ་གི་ནི་ཕྱིའི་ཆ་ནས་ཅིག་བཤད་ན་དེ་དེ་གི་ནི་ཕུན་སུམ་ཚོགས་པ་ཟིག་རེད་བསམ། ལགས་སོ་ལགས་སོ་ལགས་སོ་གི། ད་ང་ཚོ་འཛམ་ཐང་ཟེར་འོང་དེ་ནི་རྒྱལ་ཁབ་ཀྱི་ང་ཚོ་ངོས་ནས་བཤད་པ་ཡིན་ན་དམངས་ཁྲོད་རིག་གནས་ཀྱི་ཕ་ས་རེད་ཟེར་གི་འདུག་རེད་གི། ལགས་སོ་ལགས་སོ། དེ་ནས་འཛམ་ཐང་ནི་ཀྲུང་གོ་གི་བོད་ཀྱི་གི་རིག་གནས་ད་རྒྱུན་འཛིན་དང་དར་སྤེལ་གྱི་རྟེན་གཞི་ལྟ་བུ་རེད་ཟེར་གི་འདུག་ཨ་རྒན་ལགས། ལགས་སོ་ལགས་སོ། ཁྱད་པར་དུ་ད་ང་ཚོའི་མི་མང་པོ་གི་འཛམ་ཐང་ལ་ངོ་མ་རིག་གནས་ཁྱད་པར་དུ་གཟུགས་མེད་རིག་གནས་ལ་སོགས་པ་མང་པོ་སྤྲོ་མོ་ཡོད་རེད་ཟེར་ཏེ། ད་རྒན་ལགས་ཀྱིས་ག་འདྲ་ཞིག་ཡིན་ན་ངོ་སྤྲོད་ལྟ་དུས་ཀྱི་བཟོ་ན་འཛམ་ཐང་གི་རིག་གནས་ཀྱི་སྐོར་ནས་ལགས། ལགས་སོ་ལགས་སོ། ལོ་ངོ་བཅུ་ཕྲག་གི་ཡར་སྔོན་ན་རྫོང་གི་སྲིད་གཞུང་གི་ད་སྣེ་ཁྲིད་འོག་ནས་ས་གནས་དེ་དག་ནི་རིག་གནས་དེ་སྔོན་དུ་ཡིན་ནི་རེད། དེ་དག་ནི་གང་རེད་ཟེར་ན་སྔ་ཆུ་འདྲ་ཡིན་ཟེར་ན་འཛམ་ཐང་རྫོང་དུ་ས་ཆ་བ་གཅིག་ཉུང་ཉུང་སྐྱོག་ས་སྐྱོག་མཚམས་འདྲ་ཟེར། རེད་རེད། རྔ་བ་ཁུལ་གི་གཅིག་མཐའ་ཁུལ་འདྲ་འདྲ། རེད་རེད་རེད། དེ་དག་ནི་ཧ་ར་སོང་ན་དེ་དག་ནི་གསེར་རྟ་ས་ཁུལ་ས་དཀར་མཛེས་ཁུལ་ས། དེ་གི་ཕ་ར་སོང་ན་དེ་དག་ནི་མཚོ་སྔོན་ས་ཁུལ་ས་གི་དེ་མོ་འདྲ་གི་ས་མཚམས་འདྲ་ཟེར། ཡིན་ན་ཡང་དེ་དག་འདི་མོ་འདྲ་ས་ཆ་གི་སྟབས་མ་བདེ་ནི་དབང་གི་སྔན་ཆད་གི་བོད་གི་དཔེ་དང་ཆ་བཞག་ན་འབྲོག་པའི་རིག་གནས་ཟེར་ན་ཆོག་གི། རང་བའི་ཞིང་བའི་རིག་གནས་ཟེར་ན་ཆོག་གི། ཡང་ན་ས་གནས་འདི་ན་ཡོད་པའི་གདོད་མའི་རིག་གནས་དེ་མང་ཟིག་ལྷག་བཞག་ཟིག། དེའི་རྒྱུ་མཚན་གི་དེ་དག་ནི་རིག་གནས་མང་ཟིག་འདི་ཡོད་གི། སྤྱིར་ན་ཛམ་བྷ་ལ་ཛམ་བྷ་ལ་རིག་གནས་ཟེར་རྒྱུ་དེ་དག་ནི་ཨ་མདོ་དང་ཁམས་པ་དང་རྒྱལ་རོང་དེ་མོ་འདྲ་གི་ས་ཆ་གི་འདྲེས་མཚམས་འདྲ་ཟེར། དེ་དག་ནི་དཔེ། རྒྱལ་རོང་གི་འདི་གི་འཛམ་ཐང་གི་རིག་གནས་ལ་ཁམས་དང་ཨ་མདོ་རྒྱལ་རོང་ཚང་མ་གི་རིག་གནས་མཉམ་འདྲེས་བཟོ་ས། ཨོ་མཉམ་འདྲེས་ས་གི་དེ་མོ་འདྲ་ཟེར། ལགས་སོ་གི། ཁིར་གི་དེ་གི་ནི་ཛམ་བྷ་ལ་རིག་གནས་ཟེར་རྒྱུ་ཁིར་གི་དཔེ་དང་ཆ་བཞག་ན་དེ་གསུམ་པོ་གི་ཁྱད་ཆོས་ལྡན་ས། དཔེ་དང་ཆ་བཞག་ན་ཁི་ཡུལ་སྲོལ་གོམས་གཤིས་ཟེར་ན་ཆོག་གི། ཁང་བའི་འཛུགས་སྐྲུན་ཟེར་ན་ཆོག་གི། མིའི་འཚོ་བ་ཟེར་ན་ཆོག་གི། ཡང་ན་ཐ་ན་གོན་པ་གོན་སྲོལ་ལ་སོགས་པ་སྟེང་ནས་དེའི་ཁྱད་ཆོས་གསུམ་པོ་འཛོམས་ཡོད་གི། དེ་གི་ནི་རིག་གནས་དེ་ཕུན་སུམ་ཚོགས་པ་རེད། དེ་གི་ནི་ད་དཔེ་དང་ཆ་བཞག་ན་བྱེ་བྲག་གི་ཛམ་བྷ་ལ་རིག་གནས་ཟེར་རྒྱུ་དེ་གཅིག་བཤད་བཞག་ན་སྐྱེ་ཁམས་རིག་གནས་ཟེར་རྒྱུ་འདྲ་འདྲ། དཔེར་ན་ཆ་བཞག་ན་ཡང་ན་དམངས་སྲོལ་རིག་གནས། དེ་གི་མ་ཡིན་པ་གི་ད་དཔེ་དང་ཆ་བཞག་ན་འུ་ཆོའི་གཟུགས་མེད་ཤུལ་བཞག་རིག་གནས། དེ་ལ་སོགས་པ་མང་པོ་ཟིག་ཡོད་གི། ད་དེའི་ནང་གི་ཁྱད་པར་དུ་ཁ་སང་དེ་རིང་ད་ལྟ་དགེ་རྒན་གི་ཁྱེད་ཀྱིས་གསུང་བ་ནང་བཞིན་གི་དེ་གཟུགས་མེད་ཤུལ་བཞག་རིག་གནས་དེ་ཧ་ཅང་མང་པོ་ཟིག་ཡོད་ནི་རེད། ཡ། དེའི་ནང་གི་དཔེ་དང་ཆ་བཞག་ན་གཅིག་ངོ་སྤྲོད་ཐུང་ཐུང་འདྲ་ཟིག་ཡིན་ན། དཔེར་ན་ང་ཚོ་རྒྱལ་ཁབ་རིམ་པ་དང་ཞིང་ཆེན་རིམ་པ་ཁུལ་རིམ་པ། དེ་གི་ནི་རྫོང་རིམ་པ་དེ་མིན་རིམ་པ་གསུམ་གི་མངོན་མིན་ཤུལ་བཞག་རིག་གནས་གི་རྣམ་གྲངས་གི་མིང་ཐོ་འདྲ་ཟིག་ཡིན་ན་122ཡོད་གི། དེ་མ་ཡིན་པ་གི་རྒྱུན་འཛིན་པ་འདྲ་ཡིན་ན་ཡང་རྒྱལ་ཁབ་རིམ་པ་དང་ཞིང་ཆེན་རིམ་པ་དེ་མིན་འདྲ་གི་རིམ་པ་བཞི་གི་དེ་གི་རྒྱུན་འཛིན་པ་ད་སྔ་81ཡོད་གི། དེ་མ་ཡིན་པ་གི་ད་འདི་དང་འདི་ལྟ་བུའི་རིག་གནས་མང་ང་ཟིག་གི་རྒྱུན་འཛིན་ཁང་བརྒྱུད་སྤེལ་ཁང་བརྒྱུད་སྦྱོང་ཁང་ཟེར་དེ་མིན་འདྲ་གི་འཛམ་ཐང་རྫོང་ན་46བཙུགས་ཡོད་ནི། དེ་བཙུགས་ནི་མི་ཚད་ད་རུང་དཔེ་དང་ཆ་བཞག་ན་པེ་ཅིན་དང་ཧྲང་ཧའེ་དང་ཧྲིན་ཀྲིན་ལ་སོགས་པ་ས་གནས་མང་བོ་ར། དེ་མོ་འདྲ་གི་ས་གནས་གཞན་པ་གི་བརྒྱུད་སྤེལ་ལྟེ་གནས་ཟེར་22བཙུགས་ཡོད་ནི། དེ་མོ་འདྲ་ཟིག་རེད། དེ་དག་ནི་ཅིག་ད་གང་ལྟར་ཀྱང་བོད་གི་སྲོལ་རྒྱུན་གི་ཐང་ཀ་ལ་སོགས་པ། ཇོ་ནང་གི་རོལ་དབྱངས་ལ་རྡོ་བརྐོས། དེ་ལ་སོགས་པ་གཙོ་བོ་མཚོན་པའི་གི་དེ་མོ་འདྲ་རིག་གནས་མང་པོ་ཟིག་ད་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་དེ་མོ་འདྲ་ཟིག་བྱེད་དང་བྱེད་བཞིན་པ་དེ་མོ་འདྲ་གི་མདོར་བསྡུས་བཤད་ན་འཛམ་ཐང་རྫོང་གི་རིག་གནས་ཟེར་རྒྱུ་དེ་དེ་མོ་འདྲ་རེད་ལགས་སོ། ལགས་སོ་ལགས་སོ་ལགས་སོ། ངོ་མ་རེད། དེ་ནི་ང་ཚོའི་གི་མཚམས་འདི་ནས་ང་ཚོ་རྒྱལ་ཁབ་རིམ་པའི་ཇོ་ནང་སྒྲ་དབྱངས་ཀྱི་རྒྱུན་འཛིན་པ་རེད། ལགས་སོ། སྤྲུལ་སྐུ་འཇམ་དབྱངས་བློ་གྲོས་ལགས་ལ་ད་ང་ཚོ་འཛམ་ཐང་གི་རིག་གནས་ རྒྱུན་འཛིན་དང་དར་སྤེལ་སྐོར་ནས་ཉམས་མྱོང་ཅི་འདྲ་ཡོད་དེར་ཅིག་ལྟ་རྒྱུ་ཡིན་རྒན་ལགས། ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨོ་ཡ་ལགས་སོ། ཛམ་བྷ་ལ་ཡི་གནས་མཆོག་ཏུ་གྲགས་པའི་འཛམ་ཐང་རྫོང་ནི་མདོ་དབུས་མཐོ་སྒང་གི་ཤར་ལྷོ་སྟེ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་གྱི་ནུབ་བྱང་དུ་ཡོད། རྡོ་ཆུ་དང་རྫི་ཆུ་གཙང་ཆུ་གསུམ་གྱི་རྒྱུད་དུ་གྲོང་རྡལ་གསུམ་དང་ཡུལ་ཚོ་དགུ་གྲོང་ཚོ་60་ཡི་མི་གྲངས་14800་ལྷག་ཡོད། ཀྲུང་གོའི་དམངས་ཁྲོད་སྒྱུ་རྩལ་གྱི་ཕ་ས་དང་ཀྲུང་གོ་བོད་ཀྱི་དམངས་ཁྲོད་རིག་གནས་སྲུང་སྐྱོབ་དང་དར་སྤེལ་གྱི་གནས་གཞི་ཞིག་གྲགས་པའི་འཛམ་ཐང་རྫོང་ལ་ཇོ་ནང་སྒྲ་དབྱངས་དང་ཟློས་གར་ལྷ་མོ་ཟློས་གར་སོགས་གཟུགས་མེད་རིག་གནས་ཤུལ་བཞག་བརྒྱ་ཕྲག་ལྷག་ཡོད་ལ། ཐང་ཁ་དང་བོད་པའི་རྫ་བཟོ་སོགས་སྒྱུ་གཞུང་ཁང་46་ཡོད། ངོ་མ་འཛམ་ཐང་ལ་ད་རེས་སོང་དུས་སེམས་དགའ་འོས་པ་མང་པོ་འདུག་ཀྱི་འཛམ་ཐང་གི་རིག་གནས་སྤྱི་དང་བྱེ་བྲག་གི་ད་ང་གི་ལག་ཤེས་ཀྱི་རིག་གནས་ལ་སོགས་པ་དང་དེ་མང་ཚོགས་ཀྱི་དེ་ལག་ཤེས་རིག་གནས་དེ་ལ་བརྟེན་ནས་མང་ཚོགས་ཀྱི་འཚོ་བ་ལ་སོགས་པ་དེ་ངོ་མ་ཇེ་ཡག་ཇེ་དགའ་དུ་སྤྲོ་མོ་འགྲོ་བཞིན་གི། དེ་ནས་སྐབས་དེ་དུས་མི་མང་པོ་ཞིག་གིས་ད་སྤྲུལ་སྐུ་ལགས་ཀྱིས་དེ་བཀའ་དྲིན་ཆེན་པོ་བཟོ་ཡ་རེད་ཟེར་དེ་འདྲའི་གསུང་མཁན་མང་པོ་འདུག་ད་དེ་ཡིན་དུས་ངས་གི་དང་པོ་སྤྲུལ་སྐུ་ལགས་ལ་དྲི་བསམ་གྱི་གི་ད་ལོ་ངོ་10་ཁ་ཅིག་གི་སྔོན་འདྲ་ཅིག་ནང་ནས་སྤྲུལ་སྐུ་ལགས་ཀྱིས་འདི་འདྲའི་གི་ཐོག་མར་གི་ད་འཛམ་ཐང་ས་ཆ་ལ་ལག་ཤེས་ཀྱི་རིག་གནས་དར་སྤེལ་གཏོང་རྒྱུ་གི་ཀུན་སློང་འདྲ་པོ་ཞིག་ག་འདྲ་ཞིག་བྱུང་ན། ད་རང་གི་ཡང་ཅིག་འཚར་ལོངས་བྱུང་སའི་ཁོར་ཡུག་འདྲ་བོ། དཔེ་མེད་ཀྱི་རིག་གནས་ཀྱི་རྐང་ས་ཆེན་པོ་ཡོད་ས། ང་ཡིན་གྱི་མགོ་ལོག་གི་རེད་མོ། མགོ་ལོག་གི། རེད། མགོ་ལོག་དགའ་བདེ། དེ་དབང་གི་ཆུང་ཆུང་ཡིན་དུས་དེ་མོ་གི་ཁོར་ཡུག་ཟིག་གི་ནང་ནས་སྐྱེས་ནས་དབང་གི། དེ་གི་རིག་གནས་ཡ་ཅིག་དགའ་ཞེན་བྱས་ན་ད་ཆུང་ནི་རེད། ད་ནི་བག་ཆགས་ཟིག་དམ་པོ་ཟིག་བཞག་ས་རེད། ལགས་སོ། དེ་ནས་རིམ་གྱིས་ད་དེ་གི་དེ་འཛམ་ཐང་ཡོང་ནི་རེད། དེ་ན་ངའི་བླ་མ་ད་ཁོང་ཡང་དར་བསྟན་པའི་དེད་དཔོན་ཟིག་རེད། དེ་དུས་སྐབས་སུ་ཡང་ཅིག་ཏང་གི་དྲིན་ཚེ་ན་ཅིག་ལག་བསྟར་བཏབ་གོ་ནི་སྒང་རེད། དགོན་པ་གསར་བཞེངས་གི་སྐབས་རེད། དེ་ན་ཁོང་རིགས་གི་ད་མཐའ་སྐོར་ན་འོ་ནི་ཁ་ཚང་བོ་ད་ཅིག་རིག་གནས་པའི་སྡེ་ཚན་རྐྱང་རྐྱང་། ད་དཔེར་ན་ཁོང་རིགས་འདྲ་ཙམ་མཚོན་ན་སྤྱིར་གི་ཇོ་ནང་གི་གསུང་འབུམ་དུ་མོ་གཙོ་སྒྲུབ་བྱེད་ཁོ་ནི་སྐབས་ཟིག་རེད། དེ་ན་ང་ཚོ་ཆུང་ཆུང་ནས་སྐབས་རེད། དེ་ཡང་ཅིག་པར་ཤིང་དང་དེ་མོ་གི་པར་ཚ་དུ་མོ་འབྲི་ག་ལགས་སོ། དེ་མོ་བཟོ་ཉོ་བཞག་མ་ཁ་ཤས་གྲུབ་མྱོང་། དེ་ནས་ཡང་ཁོང་རིགས་གི་ཟུར་ཡར་མིན་ན་ད་ཅིག་འབག་བཟོ་བ་འདྲ་འདྲ། ད་མགར་ར་འདྲ་འདྲ། ད་དེ་གི་དེ་ད་པར་ཤིང་གི་མཆོག་ལ་བྲིས་བརྐོ་ནི་འདྲ་འདྲ། ད་དེ་མོ་ཡ་མཚན་གི་ལག་ཤེས་པ་གང་འདུག་གོ་ནི། ད་སྤྱིར་གི་ཁོར་ཡུག་དེ་མོ་ཟིག་གི་ནང་ནས་ཅིག་ཡར་ཆི་ཟེར་གི་ནར་འདྲ་བོ་སོ་ནོ་རེད། དབང་གི་རེད། བག་ཆགས་ཟིག་ག་མི་འདྲ་བའི་བརྟན་པོ་ཟིག་བཞག་ལགས་སོ། རྗེས་ནས་ད་ཅིག་བླ་མའི་ཉེ་གནས་འདྲ་ཟ་ལོག་གི་དེ་གི་ཁོང་རིགས་གི་མདུན་ན་བཅར་རེ། དེ་གི་དུས་སྟོན་ཐམས་ཅད་པོ་ཡང་ཅིག་དངོས་སུ་ལས་གནས་དེ་བཞུགས་བྱ་བ་སྒྲུབ་ཁུལ་ད་ནི་དབང་གི་ད་ཅིག་ངས་ཅིག་གི་སྤྱིར་གི་ཅིག་ཐོས་བསམ་སྒོམ་གསུམ་ཟེར་གྱི་མེད་གི། ད་ཅིག་ཁིར་གི་འབུད་རྡུང་རོགས་གསུམ་ཟེར་གྱི་མེད་གི། ཐ་ན་ཕྱག་ལེན་ཟིག་སུན་ཆོད་དེ་ཆ་ག་ཅིག་ད་ཅིག་སླར་གསོ་འདྲ་བོ་གི་ཚུལ་ཡིན་ནི་རེད་མོ། ད་དེའི་དབང་གི་དེ་གི་དེ་བྱ་བ་འདིའི་ལས་དེ་དངོས་སུ་ཞུགས་ད་དེ་དེ་གི་ད་དཔེར་ན་དབྱངས་འདྲ་འདྲ། ད་དཔེར་ན་ད་འུ་ཅག་གི་བཟོ་རིག་གི་ཐད་ནས་ད་ཅིག་ཐང་ག་ན་དེ་མོ་ཀུན་བསམ་ཀུན་པོ་ཅིག་དཔེ་མེད་གི་ནང་ཅིག་ལས་ཞུགས་འདྲ་བོ་ཡིན། དེ་གི་དེ་དེའི་སྐབས་བ་དགོན་པ་གསར་བཞེངས་ཡེ་ཁོ་ནི་སྐབས་རེད། ད་དེའི་སྐབས་སུ་དེ་གི་ཡང་ཅིག་ངེད་ཆ་ག་ཧ་ལས་པའི་དཔལ་འབྱོར་ད་དེ་མོ་ཆེན་པོ་ཡོད་ནི་མ་རེད། དེ་བླ་མ་ཁོང་རིགས་གི་དབུ་ཁྲིད་འདྲ་བོ་མཛད་དེ་སློབ་མ་ཁ་ཚང་བོ་གི་མཉམ་དུ་རེད་པས། དེ་གི་ཁོང་རིགས་གི་རྩིབ་བཞི་ན་ཡོད་ནི་ད་གཉེན་ཉེ་རིང་ཟེར་གྱི་མེད་གི། ཁ་ཚང་ལག་ཤེས་རྣམ་པ་སྣ་ཚོགས་བསླབས། དེ་ང་འགྲོ་ད་ཅིག་ལྡེབས་རིས་བྲིས་ནས་བཅབས་ཟིག་གར་གཏོགས། དེའི་སྐབས་སུ་དེ་གི་ལྷ་བཟོ་རྒན་རིམ་པ་མང་བོ་ཡོད་ནི་རེད། དེ་སྨན་པ་འཇམ་དཔལ་བཟང་ཟེར་གྱི་ན་འདྲ། ད་ཁོང་རང་སྨན་པ་ཟིག་རེད། ད་ལྷ་བཟོ་ཡང་ཨང་དང་པོ་ཟིག་རེད། དེ་ནས་ཅོང་ནང་གི་ཡང་བཀྲ་ཤིས་སྒང་གི་ལྷ་བཟོ་ཨ་ཁུ་གྲགས་པ་ཟེར་ཁོ་ནོ། ད་ཁོང་ཚོ་ཕལ་ཆེར་ཁོང་རྣམ་པ་དགུང་ལོ་70 80་དེ་མོ་ལོན་ཁོ་འདུག་དེ་གི་དངོས་སུ་ཁོང་རྣམ་པའི་བྲིས་རྒྱུ་ཁག་གི་ད་ནི་སློབ་མ་མང་ང་ཡོད་ནི་རེད། དེ་གི་ཁོང་རྣམ་པ་བསྐོས་ད་དེ་ཁོང་རྣམ་པས་དབུ་མཛད་བྱས། དེ་གི་ངས་ཅིག་གི་བྲིས། ད་ཅིག་དེ་ནས་དེ་མོ་དེ་གི་གཞི་བཞག་གི། ད་དེ་མོ་དེ་ཧ་ལས་པའི་དགའ་ཞེན་འདྲ་བོ་ཡོད་གི། བྱས་ནས་དེ་གི་ད་བླ་མ་ཁོང་རིགས་དགོངས་པ་རྫོགས་རྗེས། ད་ཅིག་པར་ཤིང་གི་རྔ་མ་ཧ་རྒྱུ་འདྲ་འདྲ། དགོན་པ་ད་ཅིག་གསར་བཞེངས་བྱེད་བཞིན་པ་ཆ་ག་མཇུག་གྲུབ་རྒྱུ་འདྲ་འདྲ། དེ་ནས་ཡང་ཅིག་ཁོང་རིགས་ཀྱི་མ་འོངས་པའི་འཆར་གཞི་ཆ་ག་རིམ་གྱིས་དུས་དང་འགྲུབ་རྒྱུ། ད་ཅིག་དགོན་གྱི་ར་བསྒྱུར་རྒྱུ། གཞལ་ཡས་ཁང་བཞེངས་རྒྱུ་ལ་སོགས་པ་ཁོང་རིགས་འཆར་བཀོད་མང་བོ་ཡོད་ནི་རེད། ད་དེ་རང་བཞིན་ནས་དུས་དང་སྒྲུབ་དང་སྒྲུབ་བཞིན་པ་རེད། དེ་ན་ད་ཁོང་རིགས་ཀྱི་འདིའི་རྗེས་དེ་གི་སྐྱབས་མགོན་རིན་པོ་ཆེ་ཁོང་གི་བཀའ་གསུང་བཞིན་དུ། དེ་གི་ད་ངས་ཅིག་ལས་གནས་དེ་དག་ཐམས་ཅད་དུ་ཅིག་འབད་རྩོལ་བྱས་ཡོང་ན། ད་ཅིག་ང་ཚོ་རིག་གནས་ཀྱི་སྡེ་མང་ཡོད་གི། དེ་ན་དཔེར་ན་ང་ཚོ་ས་གནས་ན་ལྷ་བཟོ་ཚང་ཟེར་གྱི་ན་འདྲའི་ཚོ་བ་ན་འདྲ། རྒྱང་བ་ཚང་ཟེར་རེད། དེ་གི་གསེར་འདིར་ནི་འདྲ་འདྲ། ད་རུང་ཡོད་ནི་རེད། དེ་ཁྱིམ་ཚང་། དེ་གི་དེ་དག་ལ་སོགས་པ་དེ་གི་དེ་ད་ཅིག་རྒྱུན་འཛིན་པ་དེ་མོ་མང་གི། སྨན་ཆེན་མང་བོ་ཡོད་གི། ངེད་ཅག་གི་སྨན་པ་ངེད་ཅག་ག་དུས་འཁོར་ཡོངས་རྫོགས་ཟེར་འདུག་ནི་རེད། དེའི་སྐབས་སུ་རྩིས་ཟིག་ཡག་པ་ཟིག་གཏུགས་སོང་གི། དེ་གི་ངེད་ཅག་གི་དེ་ན་རྩིས་པ་དགའ་བཟོ་དེའི་མདུན་ན་ཡ་ར་ བཅར་རེ་དེ་གི་རྩིས་བཟོ་སྦྱངས། དེ་ན་སྨན་པ་ངག་རིག་ཟེར་ནི་ཡང་སྨན་པ་དགའ་ཟེར། ཡང་རྩིས་པ་ཧ་ལས་པ་དེ་ཅིག་ངོ་མའི་མངོན་ཤེས་ཡོད་ནི་ལྟ་བུ། ད་དེ་མོ་གི་ཁིར་གི་དེ་དུས་དགུང་ལོ་བགྲེས་པོ་རེད། ད་ནི་ཡིན་འདྲ་འོང་གི་ནི་ད་རྣམ་དཀར་དེ་མོ་དེ་ཐོགས་རྡུགས་མེད་ནི་དེ་མོ་གི་ཡ་མཚན་གི་ཅིག་ཆི་ཟེར་དགོས་ཁྱད་ཆོས་ཅན་དེ་མོ་རེད། དེ་ན་ཁོང་རྣམ་པ་བཅར་རེ་ཅིག་སྦྱོང་བ་བྱས་དེ་ཡིན་ན་ད་སྨན་ད་ནི་བཟོ་རིག་གི་སྐོར་དེ་མོ་དེ་ད་ཅིག་རྒྱུན་འཛིན་ཡག་པ་ཟིག་དགོས་ན་དེ་གི་ཆེད་ལས་པའི་སྡེ་ཚན་ཟིག་མ་འོང་ན་ཅིག་དཀའ་ས་རེད་བསམ་གྱི་དེ་མོ་གི་ཚོར་བ་རེ་སྐྱེས་མྱོང་། བྱས་ནས་ད་ཅིག་ཡང་ཅིག་དུས་ཚིགས་ཆ་མཚར་བ་དེ་མོ་ཁ་ཤས་ཡ་འཕྲད་དེ་ད་དེ་གི་དེ་ད་ཅིག་ཞ་ཞི་མང་ང་ང་ཅི་ས་གནས་ན་དེ་ཅིག་ད་ཆོ་ཕེབས་ནི་རེད། དེ་ན་འབྲོག་ལས་ཞིང་ལས་དེ་མོ་རྒྱ་ཆེན་པོ་ཅང་ཡོད་ནི་མ་རེད། དེ་དབང་གི་ཡང་ཅིག་ད་ཅིག་ཆི་ཟེར་དགོས་འདྲ་གོ་འདི་ཁེབས་པ་བྱས་ན་ད་དེ་མོ་མང་ནི་རེད། བྱིས་པ་ཡང་སློབ་གྲྭ་འགྲོ་མ་ཐུབ་ནི། དེ་མོ་གི་སྡེ་ཚན་འདྲ་བོ་མང་བོ། དེ་གི་ད་དེ་མོ་ཡོད་ན་དེ་ཅིག་དེ་མོ་ལོ་ཉུང་མང་རིག་གི་འདུག་གི། དེ་ན་དེ་ཆ་ག་ཡང་ཅིག་སེམས་གཏིང་ནས་ཡང་ཅིག་ཆི་ཟེར་དགོས་འདྲ་གོ་ཕངས་སྐྱིད་ཟེར། རེད་རེད་རེད། ཕན་ཐོགས་ཀྱི་བྱུང་ན། སོང་ན་ཅི་མ་རུང་བསམ་གྱི་དེ་མོ་གི་བསམ་བློ་རེ་སྐྱེས་ཏེ་དེ་ན་དེ་ཚོ་སྤྱིར་གི་ཡང་ཅིག་དེ་མོའི་ལས་གནས་ཞུགས་ས་མ་བོ་སློབ་གྲྭ་ད་གོ་སྐབས་མ་བོ་དེ་ནས་ཡང་ཅིག་ཕྱི་སོ་ཅིག་ལས་རིགས་དེ་མོ་གི་ཐོག་འགྱོ་རྒྱུ་ཡང་ཅིག་ལམ་གི་འགྲིམ་འགྲུལ་རེད། དེ་ནས་ད་རིག་གནས་སྐད་རིགས་ཀུན་གསུམ་ཀུན་པོ་ཐད་ནས་ཡང་དེ་མོ་གི་སྟབས་མ་བདེ་ནས་སྐོར་མང་ང་ཡོད་གི། ད་དེ་ཅིག་གི་སྡེ་ཚན་དེ་ཅིག་རིག་གནས་སྲུང་སྐྱོབ་རེད། དེ་གི་ཁོང་རྣམ་པའི་འགྲོ་གི་ར་རིན་ཐང་ཟིག་ཁིར་གེ་མངོན་པའི་ཕྱིར་དུ་ཟེར་དགོས་ན་ད་དེ་གི་དེ་དུ་ཆ་ག་ཕྱོགས་གཅིག་ཏུ་ལྷན་ནབ་འདུག་ད་དེ་དེ་གི་ཁྱེད་རྣམ་པས་རང་ལ་གོ་སྐབས་ཟིག་སྤྲོད་དང་ངས་ཡང་འགྲོ་གི་ར་རང་གི་ནུས་པ་ཅི་ཡོད་གི་རྒྱབ་སྐྱོར་ཟིག་བྱེད་ད། དེ་གི་ཁྱེད་ཅིག་གི་མ་སྐྱུར་ད་ངས་མི་སྐྱུར་ཟིག་ངས་ཅིག་གི་དམ་བཅའ་འདྲ་བྱས། དེ་ནས་གཞི་བཟུང་བའི་ད་ངས་ཅིག་གི་ཚོགས་པ་འདྲ་བོ་བཙུགས་གི་དེ་གི་རིམ་གྱིས་ད་ཅིག་བཟོ་རིག་གི་སྐོར་དེ་མོ་དེ་སྦྱང་བ་བྱས་ནི་རེད། ད་ང་ཚོའི་གོ་ཐོས་ཡིན་ན་ཕལ་ཆེར་2008་9་ལོ་ནས་ད་ང་ཚོ་ཚོགས་པ་བཙུགས། དེ་ནས་ང་ཚོ་གི་དེ་རུ་ཆོས་ཟེར་ལག་ཤེས་པ་སྡེ་ཁག་མང་པོ་ཡོད་ཀྱི་དེ་ད་ཕལ་ཆེར་དེ་2008་9་ལོ་ནས་འགོ་བཙུགས་ལས་ས་ར། རེད་རེད་རེད། ད་དེང་དུས་ད་ད་ལྟ་བར་ལ་ལོ་ངོ་13་14་ཙམ་ཞིག་འགྲོ་གི་འདུག་དེ་གི་ནང་ལ་ཅིག་ལྟ་འོང་དེ་ལ་ངོ་མ་ང་རང་ལྟ་ས་ཡིན་ན་ད་གྲུབ་འབྲས་ཆེན་པོ་ཐོན་འདུག་བསམ་གྱི་དེ་དེ་གི་དགའ་འོས་པ་མང་པོ་ཞིག་རེད། རེད། དེ་གི་ལ་ཁྱེད་རང་ད་དེ་གི་བརྒྱུད་རིམ་གི་ཁྲོད་ལ་ད་ལྟ་གི་ཅིག་ལྟ་འོང་དེ་དགའ་འོས་པ་འདྲ་ད་ག་འདི་ག་འདི་གི་ཡོད་འདུག་བསམ་ས་འདུག་ད་དེ་ད་ཅིག་ད་འདང་རྒྱབ་ན་མང་བོ་ཡོད་གི། ལགས་སོ། དེ་གི་ཡང་ཅིག་ལ་ལ་ལ་ཕྱེད་རང་གི་ཅིག་སྨོན་བཞིན་པ་ལྟར་དུ་ཡག་པོ་འགྲོ་གི་ཡོད་གི། ལ་ལ་ལ་ཕྱེད་སེམས་མ་མ་ཤར་གྱི་དེ་མོ་གི་ཡང་ཅིག་གོ་སྐབས་དང་ནི་གྲུབ་འབྲས་གསར་བ་རྙེད་གི་ཡོད། དེ་གི་ད་ལྟ་འདྲ་ཙམ་མཚོན་ན་དགའ་འོས་པ་ཟིག་སྤྱིར་གི་ཁུལ་རིམ་པ་ཞིང་ཆེན་རིམ་པ་དེ་ནས་རྫོང་ལ་སོགས་པའི་ཧ་ལས་པའི་དེ་ཅིག་མཐོང་ཆེན། མཐོང་ཆེན་དང་ནི་གདེང་འཇོག་ཆེན་པོ་བྱེད་གི་ཡོད་གི། དེའི་དབང་གི་རིག་གནས་གི་ཐོན་ལས་གི་ཐད་ནས་ངེད་ཆ་ག་ཅིག་ཁོར་ཡུག་ཡག་པ་བསྐྲུན་ངོས་ལེན་ཡག་པ་བཟོ་གི་ཡོད་གི། ད་དེ་ཚོ་གྲུབ་འབྲས་ཆེ་ཆི་ཟེར་དགོས་ནོ་ཆེ་ཤོས་ཟིག་རེད། དེ་མོ་གི་ཁོར་ཡུག་ཟིག་མ་ཡོད་ན་ཡང་ཅིག་བྱ་བ་གང་ཡིན་ན་དཀའ་མོ་རེད་ཨ། ཏག་ཏག་རེད་ད། དེ་ནས་དེ་གི་ཞ་ཡི་ཆ་ག་དཔེ་མེད་ནར་སོན་ཁོ། ཁོང་རྣམ་པའི་དང་ལེན་ཡོད་རྒྱུ་ར་ཞ་ཡི་ཆ་གི་བཀའ་དྲིན་རེད། ཁོང་རྣམ་པ་རང་གི་སེམས་རྒྱུད་ཡིན་ན་ཆོག་གི། ཀུན་སློང་ཡིན་ན་ཆོག་གི། སྤོབས་པ་ཡིན་ན་ཆོག་གི། ཆོད་སེམས་ཡིན་ན་ར་ཆོག་གི། མདུན་ལམ་ཟེར་རྒྱུ་མེད་གི། གང་གསུམ་ཀུན་པོ་ཧ་ལས་པའི་ཅིག་འཇོན་ཐང་ནར་སོན། དེ་གི་ཅིག་རང་རྐྱ་ཐུབ་པའི་རང་མགོ་གི་ལས་ཐོན། དཔེར་ན་ད་ང་ཅིག་ཧྲང་ཧེ་ན་སྡེ་ཚན་འདྲ་ཡོད་ནི་རེད། ཅིན་ཏི་ཀྲིན་པེ་ཅིན་འདི་མོ་ལ་སོགས་པ་ན་དེ་མོ་གི་ཚོགས་པ་རེ་ཡོད་ན། དེ་ཆ་ག་ཁིར་ཅིག་རང་མགོ་རང་ཐོན་གི་ཐོག་ནས་ཁིར་གི་བྱ་བ་སྒྲུབ་ཡིན་འཇོག་བ་གི། ད་དེ་ཞིག་གི་དགའ་འོས་པ་ཟིག་རེད། དེ་ན་ཅིག་བྱ་བ་འདི་ཁིར་གི་མཇུག་འབྲས་ཡག་པོ་ཟིག་ཡོད་རྒྱུ་རེད་བསམ་རྒྱུ་ཟིག་གི་ཡིད་ཆེས་ཟིག་ད་ནི། དེ་གི་ཡང་ཁིར་གི་ཞ་ཡི་ཆ་ག་ནར་སོན་ནས་ཁིར་ཆ་ག་རང་རྐྱ་ཐུབ་པའི་ཐོག་ནས་ཅིག་བྱ་བ་ཟིག་སྒྲུབ་ཐུབ་དགོས་གི་མིན་ད། ཡང་གཞན་ཟིག་གི་ལག་ཤོར་སོང་ན་ཡང་དེ་ཅིག་དེ་མོ་ཟིག་མ་རེད་རེད། རེད་རེད་རེད། དེ་ན་དེའི་ཐད་ནས་ད་ཅིག་ཁིར་ཆ་ག་ཚོགས་པ་བརྫིས་ན་དཔུང་སྡེ་བརྫིས་ན་ཅིག་དེ་མོ་ནར་སོན་པའི་སྡེ་ཚན། ཆབ་དཔལ་རིག་གསུམ་ཀུན་གི་ཐད་ནས་ན་ཅིག་གི་དེ་ཟིག་གོ་བ་ལོན་ནོ་ནི་དེ་མོ་གི་སྡེ་ཚན་ཟིག་ཆགས་འོང་ཁོ་གི། ད་དེ་ཆེས་དགའ་འོས་པ་ཅིག་རེད། ངོ་མ་རེད། ངོ་མ་རེད། ད་ང་ཚོ་འཛམ་ཐང་ལ་དངོས་སུ་བཙལ་ཏེ་དེ་འདྲ་བཟོ་འོང་དུས་སྤྱིར་བཏང་ངས་ད་རེས་དཔེར་ན་ངས་སྐབས་དེ་དུས་ངེད་ཀྱི་ཁྲིམས་ཁྲལ་གྱི་ནང་ནས་དེ་འདྲ་བྱས་ནས་ཁ་རུང་དེ་འདྲ་ད་གློ་བུར་དུ་ཅིག་གྲ་སྒྲིག་བཟོ་ཡོད་ནི་མ་རེད། ད་འཛམ་ཐང་ནི་ད་ང་ཚོ་བོད་ཀྱི་བུད་མེད་ཀྱི་ལྷ་རིས་པ་ཆེས་མང་བའི་གི་ས་ཆ་ཞིག་རེད་ཟེར། ངས་དེ་འདྲ་ཞིག་མ་དེ་ལ་ལ་གི་ཟེར་ན་ཨ་རོ་ཡིན་གྱི་མ་རེད་གོ། རེབ་གོང་དེ་ཚོ་ལ་མང་པོ་ཡོད་ཀྱི་རེད་ཟེར། ཅི་བཤད་ན་རེབ་གོང་དེ་ཚོ་ཡོད་ན་མི་ཤེས་རེད། རེད་རེད། ང་རང་འགྲོ་མྱོང་ས་གི་ས་ཆ་ནང་ནས་ལ་ད་བུད་མེད་ཀྱི་ལྷ་བཟོ་མང་ཤོས་དེ་ན་ཡིན་འཛམ་ཐང་ལ་རེད་འདུག་བསམ་ས་ཞིག་ད་མ་ཚད་པའི་གི་ད་རུང་ང་ཚོ་གི་དེ་ན་འགྲོ་དུས་བོད་ཀྱི་གསོ་བ་རིག་པ་གི་ནང་ནས་དཔེར་ན་ལམ་རྒྱག་རྒྱུ་ཁོ་ན་དེ་ཆ་བཞག་ན་ཡང་ད་ང་ཚོ་ རྔ་བ་གི་ད་གཟི་ཚ་སྡེ་དགུ་ལ་དེ་འདྲ་བཙུགས། ད་ད་རེས་སོང་ནས་པེ་ཅིན་དང་ཁྲིན་ཏུའུ་ལ་སོགས་པ་ལ་བཙུགས་ཤིག་འདུག་ཟེར་གི་ར། དེ་དུས་ང་ཚོ་བོད་ཀྱི་རིག་གནས་དེ་སྤྱི་ཚོགས་ནང་ལ་ཕར་དུས་རབས་ལ་ཁ་ཕྱོགས་མི་མང་པོ་ལ་ཕན་པ་དང་བདེ་བ་ལ་སོགས་པ་སྤྲད་དེ། ད་ང་ཚོ་ཅིག་ཅེས་ཟེར་འཛམ་ཐང་ལ་སྐོར་ར་ཅིག་འགྲོ་ས་དེ། ཨོ་ལོ་ངོ་བཅུ་ཕྲག་གི་ནང་ངོས་ཀྱི་གྲུབ་འབྲས་མང་པོ་ཐོན་འདུག་ཨ་བསམ་གྱི་གི་དེ་འདྲའི་ཚོར་སྣང་ཞུས། ད་ལྟ་ང་ཚོ་བོད་ཀྱི་ས་ཆ་ལ་ཡང་དེ་འདྲའི་སོང་ཉིན་ལག་ཤེས་ལ་ཡ་དར་སྤེལ་གཏོང་རྒྱུ་གི་ཅིག་ཚ་ལ་འདྲ་བོ་ཤི་གི་འདུག་གོ། རེད་རེད། ཡིན་ན་ཡང་ཁོ་ཚོ་གི་ག་འདྲ་བྱེད་དགོས་ཀྱི་རེད་གི་བཟོ་མི་ཤེས་རྒྱུ་གི་དེ་འདྲའི་གི་འདུག་ཡོད་ཀྱི་མ་རེད། ད་སྤྲུལ་སྐུ་ལགས་གི་ད་ལོ་ངོ་བཅུ་ཕྲག་གི་འདི་འདྲ་གི་ནང་ལ་ད་ལྟ་ལས་ཀ་ལས་བའི་གི་འཕྲལ་ལ་ང་ཚོ་བོད་ཀྱི་ལག་ཤེས་དེ་རྒྱུན་འཛིན་དང་དར་སྤེལ་གཏོང་གི་དེ་གི་ཅིག་ཉམས་མྱོང་ན་ཟེར་གི་ན་འདྲ། བསླབ་བྱ་ན་ཟེར་གི་ན་འདྲ། ཡང་ན་ཐབས་ཤེས་ཟེར་གི་ན་ག་འདྲ་ག་འདྲ་ཅིག་བྱས་ན་དགའ་ས་རེད། དེའི་སྐོར་ལ་ཅིག་གསུངས། ད་དེའི་ཐད་ནས་མཚོན་ནས་བཤད་ན་ད་སྤྱིར་གི་ངེད་ཅག་གི་ད་སྤྱིར་གི་རབ་བྱུང་བའི་སྡེ་ཚན་ནི་རེད། དེ་ན་རང་གི་ཡང་ཅིག་ཆི་ཟེར་དགོས་ན་ལས་རིགས་འདི་དང་ནི་དེ་དང་ནི་ཡང་འགར་མི་ཉན་གི། དེ་ན་ཡང་ཅིག་བྱས་ན་ཉམས་མྱོང་གི་ཐད་ནས་ཡང་ཅིག་ཆི་ཟེར་དགོས་ནི་གི་མཉམ་རུབ་བྱེད་རྒྱུ་དང་ད་རྣམ་པ་སྣ་ཚོགས་ཡོད་རྒྱུ་རེད། ད་དེ་ཡིན་ན་ད་གཙོ་བོ་ནང་གི་གཙོ་བོ་གང་རེད་ཟེར་ན། སྤྱིར་གི་ཅིག་རང་གི་གདམ་ཁ་གི་ལམ་ཁ་འདི་ཅིག་སྤོབས་པ་སྙིང་སྟོབས་དང་བཅས་པའི་སྒོ་ནས་ཅིག་ཡིད་ཆེས་འདྲ་བོ་དཔེ་མི་སྲིད་ཡོད་དགོས་གི། དེ་གི་རང་ང་ཡིད་ཆེས་མ་ཡོད་ན་དེ་གི་སློབ་མ་ཡིད་ཆེས་འདྲོངས་མི་ཐུབ་གི། དེ་ནས་ཁོར་ཡུག་འདི་ཡིན་འདྲོངས་གི་ར་ཡིད་ཆེས་འདྲོངས་མི་ཐུབ་གི། ད་ཡིད་ཆེས་བྱེད་ན་བྱེད་ཆོག་ཆོག་རེད། དེ་དབང་གི་རང་གི་རིག་གནས་ཡ་ཡིད་ཆེས་ས་ཆེན་པོ་ཟེར་དགོས་གི། སྤྱིར་གི་བོད་གི་གསོ་བ་རིག་པ་ཡིན་ན་ཆོག་གི། བཟོ་རིག་ཡིན་ན་ཆོག་གི། དེ་རྒྱབ་ལྗོངས་དང་ལྟ་བ་ད་དུ་བཤད་མི་དགོས་པ་རེད། དེ་ན་དེ་ཅིག་དད་པ་གུས་པ་དང་བ་དང་བཅས་པའི་སྒོ་ནས་དེ་ཧ་ལས་པའི་རང་གི་ཡིད་ཆེས་ཆེན་པོ་བྱས་ན་ཆོག་ས་རེད། དེ་ན་རང་གི་འབད་ཐུབ་མི་ཐུབ་དང་སྦྱང་བ་བྱེད་ཐུབ་མི་ཐུབ་རང་གི་ལག་རེད། དེ་ན་སྦྱང་བ་བྱེད་སྟངས་ཀྱི་ཐད་ནས་མཚོན་ནས་བཤད་ན་ཅིག་གུ་ཡངས་པོ་ཕྱོགས་རིས་མེད་པ་ཟིག་གི་ཐོག་ནས་འགྲོ་དགོས་གི་མིན་ད། དེ་གི་ཡང་དེ་མིན་གི་ད་ཆི་ཟིག་བཤད་རུང་ད་དེ་རིང་སང་ཉིན་གི་བཤད་སྟངས་མཚོན་ནས་བཤད་ན་ད་ཅིག་རིག་གནས་པའི་སྡེ་ཚན་འདྲ་ཨ། སྒྱུ་རྩལ་བའི་སྡེ་ཚན་འདྲ་ཨ། ད་དེ་ཆ་གི་ཡང་སེམས་གུ་ཡངས་མོ་ཟིག་ད་ནི་ཅིག་དཔེ་མེད་གི་རྒྱབ་སྐྱོར་སྒོམ་རྒྱུ་ཟིག་གི་ཐོག་ནས་དེ་གི་སྒྱུ་རྩལ་མྱོང་རོལ་བྱེད་རྒྱུ། ཞིབ་འཇུག་བྱེད་རྒྱུ་དེ་མོ་གི་ལམ་ཁ་ཡག་པ་བསྐྲུན་དགོས་ག། མ་གཏོགས་པའི་ཡང་ཅིག་ཅིག་གི་ཕྱོགས་རིས་ན་འདྲ་དེ་མོ་གི་དབང་ཤོར་སོང་ན་མྱི་ཟིག་སྐྱེད་སྲིང་དགོས་ན་ཧ་ལས་པའི་ཁག་པོ་རེད། དེ་ན་ཁོ་རྣམ་པའི་ཁེར་གི་བློ་སྒོ་དང་འབྱེད་སྟངས་གི་ཐོག་ནས་ད་ཅིག་ལམ་ཁ་མང་བོ་སྤྲད། དེ་གི་སྦྱང་བ་ཕྱོགས་རིས་མེད་པ་ཡག་པ་བྱེད་རྒྱུ། དཔེར་ན་ངེད་ཅག་གི་ལྷ་བཟོ་ན་ཙམ་མཚོན་ནས་བཤད་ན་ངེད་ཅག་ས་གནས་ནས་ཐམས་ཅད་ཁོ་ནོ་ངེད་ཅག་ལྕགས་ངོར་གཅིག་གི་ཕུན་སུམ་ཚོགས་པ་ཡོད་ནི་མ་རེད། ད་ནི་གང་ལྟར་ཀྱང་དགེ་རྒན་འདི་མོ་རྩ་ཆེན་པོ་བསྟེན། ལོ་རྒྱུས་ཀྱི་སྟེང་ནས་འགྲོ་གི་ར་ཡ་མཚན་གི་ཁེར་གི་ཆི་ཟེར་དགོས་ནི་གོ་ད་ཅིག་བརྒྱུད་རིམ་མ་ཆད་པ་དེ་མོ་གི་ཡོད་ནི་ཁེར་གི་ཇོ་ནང་གི་ཐང་ཀ་བཟོས་ན། དེ་ན་རང་གི་ཁོར་ཡུག་འདི་ནས་ད་ཅིག་རིགས་སོ་སོ་བོད་གངས་ཅན་ན་ཡོད་ནི་ད་ལག་ཤེས་སོ་སོ་ཁེར་གི་སྦྱང་བ་ཡག་པ་ཟིག་བྱེད་རྒྱུའི་གོ་སྐབས་འདྲ་བོ་འགྲིག། དེ་ནས་ད་ང་ཚོའི་རི་མོ་འདིའི་རིགས་ད་ནི་གི་ནས་འདྲ་ནས། རྒྱ་ནག་གི་རི་མོ། སོང་གི་རི་མོ། དེ་མིན་ཆ་ག་ངེད་ཅག་པེ་ཅིང་གུ་གུང་ང་སོང་བའི་དགེ་རྒན་གདན་འདྲེན་བྱས། ཁོང་རྣམ་པའི་མདུན་དུ་བཅར་རེ་སློབ་སྦྱོང་ཡིན། དེ་ནས་དཔེར་ན་ཧྲང་ཧའེ་གི་རིག་དངོས་ཁང་། སུའུ་ཀྲུའུ་གི་རིག་དངོས་ཁང་། དེ་མོ་ནང་ང་སོང་ད་དུས་དེ་གི་དེའི་དགེ་རྒན་ད་ཨང་དང་པོ་ཟེར་ན་ད་དེ་ན་དགེ་རྒན་ཀྲང་རུའི་གིན་ཟེར་ཁོ་འདྲ་ན་ཀྲོའུ་ཡིན་ཟེར་ཁོ་འདྲ་མཆོག་ཏུ་གྱུར་པ་ཏག་ཏག་རེད། ད་དེ་ཆ་ག་དེ་རིང་སང་ཉིན་གཅིག་གཉིས་ཟེར་གྱི་ཏག་ཏག་རེད། ཁོང་རྣམ་པའི་མདུན་ནས་འགྲོ་གི་ར་ད་ཁེར་གི་ལག་ཤེས་ཁེར་གི་བརྒྱུད་རིམ་ལག་རྩལ་ལ་སོགས་པ་དེ་དཔེ་མེད་གི་ཡག་པ་ཟིག་སྦྱངས། དེ་ཡི་སྟེང་ན་དེ་དུས་དེ་ད་གཟོད་དེ་གི་དེ་སློབ་མ་ཟིག་ན་ཅིག་ལག་རྩལ་ཁེར་གི་སྣ་འདི་མོ་ཟིག་དཔེ་མེད་ཡག་པ་ཟིག་དཔེར་ན་རྒྱུ་ཆ་དང་བཅས་པའི་ཐོག་ནས་དཔེ་མེད་གི་འཆར་གཞི་ཡག་པ་ཟིག་ལོན་ཐུབ་གི། དེ་ནས་རིམ་གྱིས་ཁེར་གི་རྣམ་དཔྱོད་གི་ཐོག་ནས་ད་ཕྱོགས་ཡོངས་ནས་ཡར་རྒྱས་ཡོང་དགོས་ག། དེ་ནས་རིམ་གྱིས་རིམ་གྱིས་དེ་གི་ཁེར་གི་མཛེས་དཔྱོད་གི་ལྟ་བ་རིན་ཐང་དེ་མོ་ལ་སོགས་པ་ཆགས་ཡོང་ན་དེ་གི་གང་ལེགས་ཆ་ཡོད་གི་ཞན་ཆ་ཡོད་གི་རང་གི་གང་འཇམ་པོ་ཅིག་བཟོ་སྐྲུན་བྱེད་འདོད་ཡོད་ན་ལག་ཤེས་ད་ནི་དེ་མོ་གི་ཐད་ནས་ཁེར་གི་མི་དབེན་གི། དེ་ན་ཁེར་གི་སྐྲུན་ཐུབ་ཐུབ་རེད། མདོར་ན་གང་ལྟར་ཀྱང་ད་ཅིག་ཕྱོགས་རིས་མེད་པའི་ཐོག་ནས་དེ་གི་དེ་མྱི་ཟིག་སྐྱེད་སྲིང་བྱེད་པའི་ཆ་རྐྱེན་གི་ཐད་ད་ཁ་ཕྱོགས་ནས་འབད་པ་བྱེད་དགོས་གི་མིན་ད་ཅིག་ཚོང་ར་ཟིག་ད་ནི་དེ་མོ་གི་ཟིག་ག་འདང་རྒྱབ་སོང་དེ་གི་ནི་མྱི་སྐྱེད་སྲིང་བྱེད་རྒྱུ་བར་ཆད་ད་ལོག་འགྲོ་གི། དེ་ན་ད་རུང་ཚོང་ར་ཡོད་ན་ཆོག་གི་མེད་ན་ཆོག་གི། གཙོ་བོ་ད་དེ་མོ་གི་ཚོང་ར་རང་གི་གསར་སྐྲུན་ཡིན་ན་ཆོག་གི། ང་ཚོའི་རིག་གནས་འདི་རིན་ཐང་ཡོད་ན་ཚོང་ར་གསར་བ་ཆགས་ཐུབ་གི། དེ་ན་ད་ཅིག་སྤྱིར་གི་རིག་གནས་ད་ནི་མི་དེ་ཁ་ཕྱོགས་བའི་བརྩོན་ལེན་བྱེད་རྒྱུ་དེ་གལ་ཆེན་པོ་རེད་བསམ་མེད། ད་སློབ་སྤྱི་ཁ་ཟིག་གི་རང་ང་ཁ་ཕྱོགས་འདྲ་བོ་དེ་ཡིན། ལགས་སོ་ལགས། དེ་རིག་གནས་ཀྱི་ཕྱོགས་དགའ་ཞེན་འདྲ་བོ་ཡོད་དང་ན་རང་གི་རིམ་གྱིས་རིམ་གྱིས་ནར་སོན་ཡོང་ཁ། དེ་རེད། ད་དེ་ཆོས་ཉིད་ཟིག་རེད། ངོ་མ་རེད། ངོ་མ་རེད། ད་དེ་མི་རེད། ད་དེ་ཉམས་མྱོང་བརྫིས་ན་ཆི་ཟིག་ཅི་རེད་དགོས། ད་ནི་ཅིག་བྱེད་སྟངས་འདྲ་བོ་དང་། ང་ཚོ་ཆེད་དུ་ད་ང་ཚོ་འཛམ་ཐང་ལ་སོང་། ད་ ད་ང་རང་ལ་གོ་འདི་གི་བག་ཆགས་ན་ཟབ་ཤོས་ག་འདི་ཞེ་ན་གཅིག་ད་ང་ཚོ་སྲོལ་རྒྱུན་གྱི་རིག་གནས་དང་དེང་རབས་རིག་གནས་གཉིས་དེ་འཛམ་ཐང་ནས་ཟུང་འབྲེལ་ཡག་པོ་བཟོ་ཐུབ་ཀྱི་འདུག་བསམ་གྱི་འདུག་གཅིག་ནས་ཡང་སྲིད་གཞུང་དང་དམངས་ཁྲོད་གཉིས་དེ་ལ་ཡང་ཕར་ཟུང་འབྲེལ་གྱི་ཡག་པོ་ཅིག་བཟོ་ནས་ད་སྐབས་སུ་འཛམ་ཐང་གི་ཡར་རྒྱས་གཏོང་རྒྱུ་དང་མང་ཚོགས་ཀྱི་འཚོ་བ་དང་དེ་རིང་སང་ཉིན་གྱི་ཤང་གྲོང་དར་སྤེལ་གཏོང་རྒྱུ་འདི་ཚོ་ཐད་ནས་ལ་དཔེ་མཚོན་འདྲ་པོ་ཅིག་ཡག་པོ་ཅིག་འདུག་བསམ་གྱི་འདུག་དེ་འདྲའི་གི་ཚོར་སྣང་སྤྲོ་མོ་ཞིག་ད་ལས་མ་འོངས་པ་ཡིན་ན་ང་ཚོ་བརྙན་འཕྲིན་ལྟ་མཁན་ཚོ་གི་རིམ་པ་བཞིན་དུ་ང་ཚོ་གཟའ་འཁོར་རྗེས་མ་ནས་ལ་འཛམ་ཐང་གི་མུ་འབྲེལ་གཏོང་རྒྱུ་རེད། ད་ཁོ་ཚོ་གི་རེ་རེ་དུ་ཤེས་ཀྱི་རེད། རེད། ཐུགས་རྗེ་ཆེ་སྤྲུལ་སྐུ་ལགས། ཨོ་ཁེ། དེ་རྒྱ་ཆེ་བསྟན། ཐུགས་རྗེ་ཆེ།